དཔྱད་གླེང་ལེ་ཚན་ན་གཟིགས་མཁན་དང་ཨ་ནི་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ད་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་ཡིན་ན་རྒྱ་ནག་གཞུང་གི་ངོས་འཛིན་ཡིན་ནོ་གི་པཎ་ཆེན་རིན་པོ་ཆེ་གི་ཟེར་གོ་ནོ་ད་འདི་རྒྱལ་མཚན་ནོར་བུ་ཟེར་གོ་ནོ་དེའི་ཡོངས་འཛིན་དུ་གནང་རྒྱུ་ཐུགས་མོས་མེད་ལ་ད་ལས་1998ལོ་ཨ་མི་རི་ཀ་སྐྱབས་བཅོལ་ལ་ཡོང་ནི་རེད། དེ་ནས་2006གི་ལོ་ད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར་སྐུ་འབུམ་བྱམས་བརྩེ་གླིང་ར་བོད་དང་སོག་པོའི་ཆོས་རིག་ལྟེ་གནས་ཁང་དེ་འཛིན་སྐྱོང་ཡིན་ད་ལས་ད་བར་དུ་ད་ལོ་10འགོར་སོང་ནི་རེད། ད་ཁ་རྩང་ཡིན་ན་ད་ཉེ་ཆར་འདི་ཡིན་ན་ནི་ཨ་ཀྱཱ་རིན་པོ་ཆེ་གི་སྐུ་འབུམ་བྱམས་བརྩེ་གླིང་འཛིན་སྐྱོང་གི་ལོ་10འཁོར་ནོ་གི་ཨ་ནི་མཛད་སྒོ་ཟིག་སྲུང་བརྩི་ཡིན་ནི་རེད། དེ་ནས་ད་ཨ་ཀྱཱ་རིན་པོ་ཆེ་དེ་རིང་ཡིན་ན་ཨ་ནི་ཨ་ཀྱཱ་རིན་པོ་ཆེ་དགུང་གྲངས་66ལ་ཕེབས་པའི་གི་ཨ་ནི་འཁྲུངས་སྐར་ཉིན་མོ་རེད། ཐོག་མར་ཨ་ཀྱཱ་རིན་པོ་ཆེ་གི་འཁྲུངས་སྐར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། བཀའ་དྲིན་ཆེ། དེ་ནས་ད་དེ་རིང་ཡིན་ན་ཨ་ཀྱཱ་རིན་པོ་ཆེ་ཐུགས་བྲེལ་དཔེ་ཚ་བོ་རེད། ཡིན་ན་ད་ང་ཚོ་ཨ་ནི་དཔྱད་གླེང་ནང་ཕེབས་པ་ལ་ཐུགས་རྗེ་ཆེ། ད་ཐོག་མར་དྲི་བ་དེ་ཨ་ཀྱཱ་རིན་པོ་ཆེ་ངས་འདི་ཅིག་འདྲི་བསམ་སོང་། ད་དང་ཐོག་ད་ངས་གོང་ནས་ཞུས་ནང་བཞིན་གི་ལོ་10གི་ཡར་སྔོན་ན་གནས་སྟངས་ག་འདྲ་ཅིག་གི་འོག་ནས་ཨ་ནི་སྐུ་འབུམ་བྱམས་བརྩེ་གླིང་དུ་ཨ་ཀྱཱ་རིན་པོ་ཆེ་གི་ཅིག་འཛིན་སྐྱོང་བྱེད་ཡ་གི་ཐུགས་འགན་འདི་ཞུ་ཡ་ཡིན། ད་དེ་གནས་སྟངས་དེ་ཏག་ཏག་བཤད་ན་གནས་ཚུལ་ཙི་གེ་ཟིག་དཀའ་ངལ་ཛ་དྲག་པོ་ཆགས་རེད། ད་བུ་ལོན་ཟིག་ས་ཡ་གཅིག་ར་འབུམ་བདུན་དེ་མོ་ཟིག་ད་ཌོ་ལར་དེ་མོ་ཟིག་དངུལ་ཁང་ཆགས་ཡོད་ནི་རེད་མོ། ཨ་རིའི་གཞུང་གི་དངུལ་ཁང་། ཨ་རིའི་གཞུང་གི་དངུལ་ཁང་ང་། ད་དེ་སྐུའི་གཅེན་པོ་ཐང་ཚེ་རིན་པོ་ཆེ་ཚང་གི་སྲས་འཇིགས་མེད་ཚང་གི་ད་དེ་བབས་སུ་ད་ཐང་ཚེ་རིན་པོ་ཆེ་སྐུ་སྙུང་བཞེས་ནི་རེད། ད་དེ་མོ་གི་གནད་དོན་མང་མང་བྱུང་ནོ་གི་རྐྱེན་གི་ད་དེ་གི་ཆད་ནི་ཡིན་ས་གི། གང་ལྟར་ཀྱང་ད་དེ་གི་གནས་ཚུལ་གི་ད་དངུལ་ཁང་གི་བསྡུ་རྒྱུ་ཟེར། དངུལ་ཁང་བསྡུས་ན་ད་གོ་ཚོད་ལྟར་ཡིན་ན་འདི་གི་དོལ་རྒྱལ་ཚོགས་པ་གི་ཉོ་རྒྱུ་ཟེར། ཉོ་བཏང་ན་ད་ཐང་ཚེ་རིན་པོ་ཆེ་འདི་གི་ཆོས་ཚོགས་ནང་ནས་ཧ་ར་ཧུ་ལེ་ད་བ་གི་དེ་མོ་གི་ད་ཁུ་ཆོ་གི་དེ་མོ་གོ་སྒྲིག་ཟིག་ཡེ་ཡོད་ས་གི། ད་དེ་གི་གནས་ཚུལ་ལ་བསྟུན་ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་བབས་པའི་ཕྱིར་འོང་ད་ཡིན་ན་མིན་ན་འདི་འགྱོ་དགོས་ཟེར། ད་ངས་དེ་གི་ཛ་དྲག་གི་དེ་མོ་ཟིག་གི་སྐབས་དེ་ཡོང་ནོ་གི་རྒྱུ་མཚན་དེ་མོ་ཟིག་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཕབ་ཡི་ཟེར་གོ་འདི་རྒྱལ་བ་རིན་པོ་ཆེ་གི་ཅིག་ཡིན་ན་ག་རེ་ཅིག་ཡིག་ཐོག་ནས་བཀའ་འདྲ་འདྲ་ཕབ་ཡོད་ནི་ལ། རྒྱལ་བ་རིན་པོ་ཆེ་གི་ད་སྔ་ན་ཞབས་པར་གནང་ནི་རེད། ཞབས་པར་ད་དྲུང་ཡིག་བསྟན་འཛིན་དགེ་བཤེས་ལགས་གི་ཞབས་པར་ཡོང་བས་ཁ་པར་ཡོང་བས་ད་ཁ་པར་ཐོག་ནས་དེ་བཤད་ནི་རེད། དེ་གི་ད་ངས་ད་དེ་གི་གཞུག་ནས་ད་ཅང་མ་འགོར་ར་དངོས་སུ་ཡང་མཇལ་ཁ་ར་ཤོག་ཟེར་ད་ངས་སོང་བས་མཇལ་ཁ་རག་ནི་རེད། དེ་གི་གཞུག་ནས་ད་ཡིག་ཆ་ཐོག་ནས་ད་ཡིག་ཆ་ར་བ་གི་ད་ཡིག་ཆ་དེ་ཡོད་ནི་རེད་ར། ཡིག་ཆ་དེ་ནང་ནས་ད་ལོ་10ཐམ་པ་གི་ནང་ད་དེ་ངས་ཕྱི་ཚུལ་དེ་ར་ཟིག་ཅིག་བསྟན་མེད། མེད་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཕྱོགས་གཅིག་ནས་དེའི་བབས་སུ་ཡང་གཅིག་ཧ་ཚང་མ་གི་གཅིག་མཇལ་གོ་མི་གོ་དེ་མོ་གི་གནས་ཚུལ་ར་བྱུང་ཟིག་དེ་ནང་ནས་ཡང་གཅིག་གཞན་པ་གི་དེ་གནས་ཚུལ་དེ་མོ་དེ་ཡང་བུ་ལོན་ལ་སོགས་པ་དེ་ཚོའི་ཐོག་ནས་གཅིག་སྟོན་ཆོག་མི་ཆོག་གི་རྒྱུ་མཚན་དེ་མོ་མང་ཡོད་ས་གི། དེ་ཁ་གི་ད་ངས་དེ་གི་སྤྱིར་བཏང་ད་ད་ཐེངས་ད་བ་གི་ས་བསྒྲགས་ཡེ་ཕྱི་ཚུལ་བཞག་ཡེ་ད་དེ་གི་བ་གི་གན་ཡིག་བཞག་ཡོད། ད་གང་ལྟར་ཀྱང་ཆི་ཟིག་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་ཅི་གསུང་དེ་དེ་ལྟར་གི་བ་གི་སྒྲུབ་རྒྱུ་གི་ཆེད་ལ་ད་ང་ཚོ་དེ་ཡིན། དེ་གི་ད་ན་ད་དེ་དུས་བཀའ་བབས་ནོ་དེ་ཐོག་དོན་ཚན་གསུམ་སོང་ནི་རེད། ད་འདི་དོན་ཚན་དང་པོ་ད་འདི་ཕྱིས་སུ་ཡོད་པའི་སྐུ་འབུམ་ཟེར་དེ་མོ་མེད་གི། དེ་ད་ན་འདི་དགོན་པ་འདི་ད་ཕྱིས་སུ་ཡོད་པའི་ད་དགོན་པ་དེ་མོ་ཟིག་སྐུ་འབུམ་ཡིན་ན་ཨེ་གི་དེ་མ་འོངས་པ་ཆེ་སྟེ་ཟེར་དེ་ལས་འགན་དང་པོ་རེད། ལས་འགན་གཉིས་པ་ད་མུ་མཐུད་དུ་བ་གི་ད་བོད་གི་ནང་ཆོས་དེ་ཕྱི་མི་མང་ང་ཁྱབ་བསྒྲགས་ཡེད་རྒྱུ། དེ་བཞིན་གི་བ་གི་བོད་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཡེད་རྒྱུ་དེ་དོན་ཚན་གཉིས་པ་རེད། དོན་ཚན་གསུམ་པ་དེ་ད་ཁྱོད་རང་ད་སོག་རིགས་ལ་རེད། དེ་གི་ད་ན་ད་ཨ་མདོ་ལ་རེད། ད་དེ་ད་སོག་རིགས་ཡིན་པའི་ཆ་ནས་ད་རྒྱ་ནག་འདི་ཨ་མི་རི་ཀ་གི་རྒྱལ་ཁབ་ནང་ཡོད་ནོ་གི་སོག་པོ། དེ་བཞིན་གི་ཐུ་བ། ད་པུ་རི་ཡ་ཏི། ནང་སོག་ལ་སོགས་པ་སུ་དང་སུ་ཡིན་ན་ཅིག་འབྲེལ་བ་ཟིག་ཡིན་ན་ང་ཆོ་ནང་ཆོས་གཅིག་པ་རེད། ད་ཁི་ཆོ་འགྱོ་ས་ཟིག་མེད་གི་དེ་མོ་གསུང་གོ་གི། དེ་དང་ན་ད་དེ་གི་དོན་ཚན་གསུམ། དེ་ནས་ད་བུ་ལོན་དེ་ཧ་ནས་ཁིར་ཚང་གི་ནང་འཇུག་ཡིན། ད་དེ་མོ་ཟིག་ཡིན་ད་ངས་ད་ངས་དེ་འགན་འཛིན་འདྲ་མོ་ཟིག་ཡིན། ད་ལོ་10ཐམ་པ་གི་བར་དེ་ལྟར་གི་བབ་གི་ད་དེ་གི་མ་ར་གར་སོང་ཅི་གྲུབ་ཡིན་ནོ་དེ་མོ་ཟིག་རེད། དེ་རིང་ད་དེ་བུ་ལོན་ད་དཔལ་འབྱོར་དེ་ཐོག་ན་རྙོག་དྲ་གཅིག་ར་ལྷག་པ་ནི་མ་རེད། ད་དཔལ་འབྱོར་ཐོག་ནས་རྙོག་དྲ་གཅིག་ར་ཡོད་ནི་མ་རེད། དཔལ་འབྱོར་དེ་བུ་ལོན་དེ་དུས་ན་ད་ཅང་མ་འགོར་ར་གནང་ནི་རེད། གནང་ངས་ད་བ་གི་བུ་ལོན་ཧ་ནས་ཚར་སོང་། དེ་བུ་ལོན་དེ་ད་ད་མ་བྱིན་ན་དེ་དངུལ་ཁང་གི་འོག་གི་འདུག་གི་འཇུག་ནི་མ་རེད་མོ། རེད། ཁ་གི་ད་ད་བྱིན་བཏང་ནི་རེད། ད་དེ་བྱིན་བཏང་ཟིག་ར་ད་འདི་ཆོས་ཚོགས་འདི་ཆེ་ནི་རེད། ད་ཁང་བ་ར་མང་ནི་རེད། ད་འུ་ཚོ་ཧར་ཁ་གི་དགོན་པ་དེ་མོ་སོ་འདིར་ན་དེ་མོ་ཆེན་པོ་ཡོད་ནི་མ་རེད། ད་ཕྱི་རྒྱལ་ལུང་པ་གི་ལྟ་རྒྱུ་ན་ད་འདི་ཆོས་ཚོགས་ཟིག་ནང་ནས་ད་ཙིག་ཆེ་ཁག་ཅིག་རེད། དེ་དང་ད་འདི་ནང་གི་འགྲོ་སོང་ད་ཉམས་གསོ་ཡེད་དགོས་ནོ་ད་དེ་མོ་ད་དཔེ་མང་གི། དེ་དང་ད་དེ་ཐོག་ནས་ད་ལོ་10ཐམ་པ་གི་རིང་ཁང་བ་གི་དཀའ་ངལ་སེལ་ལེ། དཀའ་ངལ་ཆེ་སེལ་གི་ཐོག་ནས་ད་ཞོ་འཐེན་ས་ཞོ་འཐེན། རོགས་སྐྱོར་ཡེད་ས་གི་ངས་རོགས་སྐྱོར་ཡེད་གི་འཇུག་གི། ད་དེ་གི་ཕྱིར་འོང་ད་རང་རང་སོ་སོ་གི་ཡང་གཅིག་རང་གི་ལས་ཐུབ་ནོ་རང་གི་ལས། ད་དེ་གི་ཕྱིར་འོང་ད་ ད་ཐུགས་སྲས་ད་ལོ་10་ཐམ་པ་དེ་ད་ད་སྐབས་ཙིག་ཟིག་ཅིག་འགྲིག་གི་ད་གནས་ཚུལ་བ་ཁོ་འགྲིག་གི་རེད་རེད། ད་ཁ་སང་ནས་ང་འདི་ཡོང་ངས་འདིའི་དགོན་པ་ནང་ག་ས་གང་ཅིག་བལྟས་ཡིན། དེ་མ་གཏོགས་ལྷག་པར་དུ་ཨ་ཅག་རིན་པོ་ཆེ་ཁ་སང་གི་བཀའ་སློབ་དེའི་ནང་ནས་འདི་ས་ཆ་འདིའི་ས་རྒྱ་ནི་ཨེ་ཀར་108་ཡོད་ཟེར་དང་། ད་ཨེ་ཀར་108་དེ་ས་ཆ་དཔེ་ཆེན་པོ་རེད། དེ་མིན་ནས་ད་འདི་ཨ་ནི་སྐུ་འབུམ་ཤར་རྩེ་གླིང་གི་འདུ་ཁང་གཙོ་ཡིན་པས། དེ་མིན་ནས་མཆོད་རྟེན། དེ་མིན་ནས་མར་ལེའི་འཁོར་ལོ། དེ་མིན་ནས་ལམ་ཁ་ལ་སོགས་འདི་ཡི་སྐུ་ད་གི་བཟོ་སྐུ་འདི་བཟོ་བཀོད་འཛུགས་སྐྲུན་འདི་མང་ཐག་ཆོད་ཟིག་ཡོད་གི། ཨ་ཅག་རིན་པོ་ཆེ་གི་འདི་འགན་འདི་བཞེས་རིས་ཚ་ཚོ་བཟོ་བཀོད་འདི་རིགས་སྔོན་ན་དེ་རིགས་ཡོད་ནི་ཟིག་རེད་ལ། ཡང་ན་ཨ་ཅག་རིན་པོ་ཆེ་གི་འདི་ལ་ཁ་སྣོན་ག་རེ་གནང་ཡོད་ན། ད་འདི་ནང་ནས་མ་ཎི་ཁང་ཟེར་གྱི་འདྲ་འདྲ། ད་ཡང་གཞན་པ་ཅིག་ལམ་ཁ་འདི་ཁ་རྩང་སོ་མ་གསར་དུ་ལས་ཚར་སོང་ནི་རེད། སྔ་མ་ཡོད་རྒྱུ་ཡོད་ནི་རེད་ར། འོར་གི་གསར་དུ་ལས་ནི་རེད་མོ། ཇེ་ཆེ་དང་ཞེང་ཇེ་ཆེ་དང་དེ་ནི་ད་བ་ཁོ་སྤུས་ཚད་ཇེ་ཡག་དང་། ནག་པོ་དེ་བཏང་མེད་ས་ནག་པོ་བཏང་དེ་གའི་ཕྱིར་འོང་བཏང་ནི་རེད། ད་དེ་དང་འདི་ནང་ནས་ཡིན་རྒྱུ་རྨང་གཞི་སྔ་མ་གི་རེད། རེད་ར། དེ་ཐོག་ཡང་གསར་གཏོད་ད་གསར་མ་གསར་བ་གསར་དུ་དེ་མོ་ལས་ནོ་རེད། ཡང་ཆ་ཚིག་ཡོད་ནི་རེད། ད་རྙིང་བ་དེ་ཧ་ནི་བ་ཁོ་ད་ས་ཆ་འདི་བ་ཁོ་དབྱར་ཁ་ཧོན་ད་ཚ་བ་ཆེ་གི་མོ། དགུན་ཁ་ཡང་ཙིག་ཟིག་གནམ་གཤིས་གྲང་གི་མོ། དེ་ཁ་གི་ད་དེ་གི་ཁྱད་པར་ཡིན་ན་ཆི་ཟེར་ན་ཐ་ཚིག་བ་ཁོ་ཅིག་གསོ་བཅོས་མ་བྱས་ན་འཕྲོ་བརླག་འབྱུང་དེ་མོ་གནས་ཚུལ་ཡོད་གི། དེ་ཁ་གི་ད་ལྟ་ང་ཚོ་ཡོང་དུས་ད་ཕལ་ཆེར་འཕྲོ་བརླག་སོང་བ་ནི་དཔེ་མང་གི། དེ་ན་ད་ལྟ་གསར་བ་ལས་ད་ལྟ་འོར་གི་ཚང་མ་ད་ཞིག་གསོ་ཡིས་ད་མཆོད་རྟེན་འདི་ཚོ་བ་ཁོ་དཔེ་ཨ་ཟ་ལས་བཞག་ཡོད། ད་ལོ་15་20་ད་བ་ཁོ་ཕལ་ཆེར་སྐྱོན་མེད་ནི་འདྲ་འདྲ་དེ་མོ་ཟིག་ཡིན། རེད། དེ་ནས་ཁ་རྩང་ཨ་ནི་དགོང་ཚིགས་ཀྱི་གསོལ་སྟོན་གྱི་དེ་ཐོག་ནས་ཨ་ཅག་རིན་པོ་ཆེ་གི་པར་དང་མཉམ་དུ་འཚམས་འདྲི་བྱས་པར་ཚ་ཚོ་ནང་གི་གཙོ་སྐུ་འདི་ཨ་ཅག་རིན་པོ་ཆེ་གི་གཞུག་ནས་གདན་འདྲེན་བྱས་ནས་གསུངས་སོང་། རེད། ད་འདི་དེ་གཙོ་སྐུ་མེད་གི། ད་འུ་ཆོ་ཡོང་དུས་གཙོ་སྐུ་མེད་གི། ད་ངས་ད་གལ་ཆེན་པོ་གི་དང་ཚེ་རིན་པོ་ཆེ་གི་བ་ཀུན་འདི་ན་དངོས་གནས་དྲང་གནས་གི་ད་བ་ཀུན་ཧུར་ཐག་པ་ཐག་ཡིན་ཟིག། དེ་ད་ནི་ད་དེ་ཐོག་ཅིག་ད་ཅི་ཟེར་གོ་ནི་རེད། ཅིག་སྐྱོན་འདྲ་འདྲ་དེ་མོ་དེ་བ་ཀུན་མ་བཤད་ན་ར་མི་འདུག་གི་ཟེར་གོ་ནི་རེད། ད་ཡང་མ་འདང་ས་དེ་མོ་ཡོད་གི་རེད། དེ་ད་ནི་ད་སྐུ་དེ་ཡིན་གྱི་ན་ར་ང་མི་མེད་གི། ད་ངས་ཡོང་བའི་ད་གདན་འདྲེན་ཞུ་རྒྱུ་དེ་མོ་རེད། ད་དེ་གི་ཕྱིར་འོང་ད་དེ་མཆོད་ཁང་ར་ལ་སོགས་པ་དེ་རེད་དེ་སྒྲིག་ནོ་དེ་མོ་རེད། ལགས་སོ། དེ་ནས་ཁ་སང་ཨ་ཅག་རིན་པོ་ཆེ་གི་ཨ་ནི་བཀའ་སློབ་ཕེབས་དུས་ནས། ད་ལྟ་གི་དགོན་པ་འདི་ཨ་ནི་ཅིག་ས་གནས་གི་བོད་པ་ཆོས་གི་དུས་ཅིག་དུས་ཆེན་རིགས་ཀ་དུས་དྲན་རིགས་ཀ་སྲུང་བརྩི་ཡེད་ས་ཟིག་ར། ཨ་ནི་དེ་མ་ཡིན་པའི་སྒོམ་རྒྱག་ས་ཙམ་མ་ཡིན་པའི་མ་འོངས་པ་ཅིག་འཆད་ཉན་ཡེད་ས་གི་འུ་ཟོ་གི་དགོན་པ་ཟིག་བཏང་ཐུབ་ན་ཟིག་དེ་མོ་བཀའ་སློབ་ཅིག་ཕེབས་སོང་། དེའི་སྐོར་ར་རིན་པོ་ཆེ། ད་དེའི་སྐོར་ར་བ་ཁོ་ནམ་རྒྱུན་ཡིན་ན་བསམ་བློ་བཏང་གི་ཡོད། དེ་དོན་དག་ཆེན་པོ་ཟིག་རེད་འདུག་གི། ད་དེ་ང་ཚོ་ཆོས་ཚོགས་གཅིག་པོ་མ་རེད། ང་ཚོ་ནང་བསྟན་དུ་མ་འོངས་པ་ལ་ཆི་གི་སྲུང་སྐྱོབ་ཡེད་དགོས་ཟེར་དེའི་ཐོག་བསམ་བློ་བཏང་རྒྱུ་ཟིག་རེད། དེ་དང་ད་བསམ་བློ་ས་ཆ་ག་རེ་བ་གོ་ཆེ་སོང་བ་ད་ངས་དེ་འགའ་འདྲ་མོ་མ་རེད་དྲ་ར། ད་ང་ཚོ་ཆོས་ཚོགས་འདི་ལྟར་ཡིན་ན་ད་མ་འོངས་པ་ལ་སློབ་གྲྭ་ཆེན་མོ་འབྲེལ་བ་ཡེད་རྒྱུ་དེ་དཔེ་གལ་ཆེ་གི་འདུག་གི། སློབ་གྲྭ་ཆེན་མོ་འབྲེལ་བ་ཡེད། སློབ་གྲྭ་ཆེན་མོ་གི་ཆོས་སློབ་གྲྭ་ཆེན་མོ་ནང་ནས་ད་ཆོས་གི་ཕྱོགས་སློབ་སྦྱོང་ཡེད་གོ་ནོ། ནང་ཆོས་གི་ཕྱོགས་སློབ་སྦྱོང་ཡེད་གོ་ནོ། ད་ནང་རིག་པ་སློབ་སྦྱོང་ཡེད་གོ་ནོ་དེ་མོ་དཔེ་མང་གི། དེ་ལྟ་ན་ང་ཚོ་ཐོག་ནས་འབྲེལ་བ་ཡོད་ནོ་དེ་མོ་ཡང་སྡེ་ཚན་མང་གི། དེ་ལྟ་ན་ད་དེ་ཚོ་ཐད་ཀར་ཟིག་འབྲེལ་བ་ཡེད་ཐུབ་ན་ཟེར། ང་ཚོ་གང་ལ་གང་འཚམ་ཟིག་འབྲེལ་བ་ཡེད་ཚར་ཡོད། ཡེད་གི་ལ་ཡོད། དེ་ལྟ་ན་མ་འོངས་པ་ལ་དེ་བ་གི་གང་འདྲ་མོ་ཟིག་གི་དེ་མོ་ཟིག་ཡེད་བཏང་ན་ད་མ་འོངས་པ་ལ་བ་གི་སྐྱབས་མགོན་རིན་པོ་ཆེ་གིས་ནི་ནམ་གསུང་གོ་ནོ་དེ་རེད། དེ་ལྟ་ན་འུ་ཚོ་བ་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཡེད་རྒྱུ། མི་མང་ཕན་ཐོགས་རྒྱུ། ད་དེ་ལྟ་ན་ད་ཙི་གེ་ཟིག་ཅིག་དགོས་མཁོ་ཟིག་ཨེ་ཆེ་ཡ་ཟེར་དེ་བསམ་བཏང་གོ་ཐུབ། ལགས་སོ། ད་ནི་དེ་ད་ད་སང་ད་རེས་གི་ཨ་ནི་འདི་ཨ་ཅག་རིན་པོ་ཆེ་གི་མཛད་སྒོ་གཉིས་གི་སྐུ་མགྲོན་གཙོ་བོ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་རེད། ཨ་ནི་སྤེན་པ་ཚེ་རིང་ལགས་བཀའ་སློབ་ནང་ལ་ད་ལྟ་ཡིན་ན་ཨ་ནི་བསྟི་གནས་ཁང་འདི་ན་བོད་དང་སོག་པོའི་ཆོས་རིག་ཟིག་བཏགས་ཡོད་གི། མ་འོངས་པ་ཡིན་ན་རྒྱལ་སྤྱིའི་བོད་ཀྱི་ནང་བསྟན་གྱི་ཅིག་ལྟེ་གནས་ཟིག་ག་བསྒྱུར་རྒྱུ་གི་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ནང་བཞིན་གྱི་བསྒྱུར་རྒྱུ་གི་ཨ་ནི་རེ་བ་ཡོད་ཟེར་གསུངས་སོང་། དེ་སྒང་ལ་ཨ་ཅག་རིན་པོ་ཆེ་དགོངས་པ་ག་རེ་ཡོད། ད་ངས་འདི་གའི་ཁ་སང་གི་བཀའ་གནང་གོ་ནོ་དེ་གསུང་གོ་ནོ་དེ་ལྟ་རྒྱུ་ན་དཔེ་མི་འདྲ་བ་ཡག་པོ་རེད་བསམ་གི་འདུག། དེ་ན་དེ་ད་མགོ་མགོ་དེ་ཆོས་ཚོགས་འདི་གི་མྱིང་ང་ད་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཟེར་དེ་མོ་ཟིག་ཡོད་གི། དེ་དང་ད་གཞུག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་ལྟར་གི་ད་འུ་ཚོ་སོག་པོ་འདི་ནང་ཡང་ཡོང་གི་བཞུགས་ནི་རེད། དེ་དང་སོག་པོ་ཚང་མ་གི་རེ་བ་ཞུས། ད་ཁུ་ཆོ་ཡོང་གི་ན་ཁུ་ཆོ་གི་མྱིང་ཟིག་མེད་བཏང་ན་ཁུ་ཆོ་ཡོང་རྒྱུ་ཙི་གེ་ཟིག་དཀའ་གི་ཟེར། ཁུ་ཆོ་འགོ་བ་སོ་ཡོང་ན་དྲག་གི་ར་མི་མང་ཁྱབ་བསྒྲགས་ཡེད་རྒྱུ་ཙི་གེ་ཟིག་དཀའ་གི་ཟེར། ད་དེ་དེ་ཆི་ཟིག་ཡེད་རྒྱུ་ཟེར་ངས་ཡར་ཞུ་འབུལ་ཡིན། ད་སྐྱབས་མགོན་རིན་པོ་ཆེ་གིས་ཨོ་དེ་བདེན་གི་ཟེར། ད་བོད་དང་སོག་པོའི་ཆོས་རིག་ལྟེ་གནས་ཁང་ཟེར་དེ་གི་མྱིང་བསྒྱུར་ནི་རེད། ད་འོན་ཀྱང་དེ་ད་སྐབས་དེ་སོང་ན་ད་བོད་སོག་པོ་གཅིག་པོ་ཙམ་ཡིན་ན་དཔེ་རྒྱ་འདྲ་མོ་ཆུང་སོང་ཟིག། དེ་ལྟ་ན་རྒྱལ་སྤྱི་གི་དེ་མྱིང་ཟིག་བསྒྱུར་རྒྱུ་དེ་དཔེ་གལ་ཆེན་གི། དེ་ལྟ་ན་དེ་ནམ་ཡིན་ན་ར་བསམ་བློ་བཏང་གི་ཡོད། ད་དེ་མོ་ཟིག་སྐུ་ངོ་དོན་གཅོད་གི་ར་གསུང་གོ་གི། སྐྱབས་མགོན་རིན་པོ་ཆེ་དེ་མོ་བཀའ་སློབ་བཀའ་ཟིག་ད་ཡང་ཐུགས་དགོངས་ཡོད་བཏང་ན་དེ་ལྟར་གི་འུ་ཆོ་དེ་གི་དེ་ལ་བབ་པའི་མྱིང་བསྒྱུར་རྒྱུ་ད་དཔེ་ལས་སླ་བོ་རེད། ད་ལས་དོན་སྒྲུབ་རྒྱུ་དེ་ཙི་གེ་ཟིག་དཀའ་ནི་རེད། དེ་མིན་གི་མྱིང་བསྒྱུར་རྒྱུ་ད་བབ་གི་བསྒྱུར་ཆོག་ཆོག་འདྲ་མོ་དེ་མོ་རེད། རེད་རེད། ད་ཁ་སང་འདྲ་བོ་ཡིན་ན་མཛད་སྒོ་སྒང་ཡོང་དུས་ནས་ ཨ་ནི་ད་བོད་རེད། སོག་པོ་རེད། རྒྱ་གར་བ་ཡོད་གི། འཇར་པན་ཡོད་གི། རྒྱ་ཡོད་གི། ཨ་ནི་ཨ་མེ་རི་ཀ་ཡོད་གི། ཁ་སང་ཁུར་བ་ཡིན་ན་ད་འདི་ནས་ཤེས་ནི་ཟིག་གི་མི་རིགས་དྲུག་རན་ཟིག་ཡོད་གི། གཅིག་བྱས་ན་དེ་ཡང་ན་དང་མི་རིགས་ཡོད་ཟིག་གི་རེད། དེ་རན་ཟིག་ཡིན་ན་ད་དངོས་གནས་དོན་བཤད་སོང་ན་ད་རྒྱལ་སྤྱིའི་གི་ཅིག་དེ་མོ་གི་ངོ་བོ་ཟིག་ཆགས་བསྡད་གི། ད་དེ་ཅིག་དེ་མ་གཏོགས་ད་ཨ་ཅག་རིན་པོ་ཆེ་གོང་ནས་གསུངས་པ་ནང་བཞིན་གི་རེད། བུ་ལོན་ཡོད་ནི་མ་རེད་དྲ། ད་ཉིན་རེ་གི་ཨ་ནི་ཅིག་དཀའ་ངལ་སེལ་འགྲོ། ད་ནམ་རྒྱུན་ཡིན་ན་དངོས་གནས་ད་འདི་མོ་ཆོས་ཚོགས་ཆེན་པོ་ཟིག་གཉེར་དགོས་ན་དེ་དཀའ་ལས་ཆུང་ཆུང་ཟིག་ཡིན་གྱི་མ་རེད། ད་དཀའ་ལས་ཆེ་ཤོས་དེ་གང་འཕྲད་གི་འདུག་གི་ནམ་རྒྱུན། ད་དཀའ་ལས་ཆེ་ཤོས་དེ་འགྲོ་སོང་གི་གཏོང་ཚུལ་རེད། འགྲོ་སོང་གི་ ད་འཁོར་སྐྱོད་ལས་རྒྱུ། ད་དེ་རེད། དེ་དང་ད་འུ་ཆོ་འདི་གི་ནང་གི་འགྲོ་སོང་དེ་ལོ་ཚིགས་ད་ཆི་ཟིག་རེད། ད་ཕལ་ཆེར་འབུམ་གཉིས་ལྷག་དེ་མོ་ཟིག་འཇོག་གི། དེ་དང་ད་འུ་ཆོ་ཡོང་སྒོ་དེ་ད་དེ་ནང་ནས་འུ་ཆོ་འདི་གི་ནང་གི་ད་ལས་འགུལ་སྤེལ་ནོ། འུ་ཆོ་འདི་གི་ནང་གི་ཅིག་ད་ཚོང་ཟོག་འདྲ་འདྲ་ཆུང་ཆུང་ཟིག་ཡོད་ནོ་དེ་དེ་གི་ད་50%་འདྲ་མོ་དེ་མོ་ཟིག་མིན་གི་འདང་མི་འདང་རེད། དེ་དང་ད་གཞན་པ་ཆི་ཟིག་རེད་ཟེར་ན་ད་འུ་ཆོ་གཞུག་ནས་ལས་ཀ་ཆི་ཟིག་ལས་རྒྱུ་ཟེར་གོ་ནོ་དེ་གི་ཐོག་ནས་ན་ལས་ཀ་འབད་རྒྱུ། ད་ལས་ཀ་སོ་མ་སྤེལ་རྒྱུ་དེ་བ་གི་གལ་ཆེན་ཆགས་ཡོད་ད་གི། དེ་ལྟ་ན་དེའི་ཐོག་ནས་ད་གཞུག་ནས་ཆི་ཟིག་ཡེད་དགོས་ན་ཟེར་ད་དེ་མོ་བསམ་བློ་བཏང་ཡོད་ད། ལགས་སོ། ད་དུས་ཚོད་དབང་གིས་དེ་རིང་ཨ་ཅག་རིན་པོ་ཆེ་དང་མཉམ་དུ་ཨ་ནི་ད་བཀའ་མོལ་འདི་ཡང་ནས་བྱེད་མི་ཐུབ་གི། ད་ང་ཚོའི་ལེ་ཚན་འདི་ལ་གཟིགས་ནས་ཡང་བསྐྱར་བཀའ་དྲིན་ཆེ་ཞུ་ཡ་དང་མཉམ་དུ་ད་ཨ་ཅག་རིན་པོ་ཆེ་གིས་དེ་རིང་ཨ་ནི་ཐུགས་བྲེལ་ཚ་བོ་འདིའི་ནང་ནས་ང་ཚོ་ཞལ་ལག་ན་ཞུ་ནས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་མ་བཀའ་དྲིན་ཆེ།